འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། ཧའི་དགའ་དགའ་ཕེ་མི་ལི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བི་ཌིའོ་འདི་བཟོས་དུས་ར་ག་ར་ག་ར་ཨེག་སའི་ཊེཌ་རེད་ཤག་ད་གིན་དེ་རིང་བི་ཌིའོ་ཅིག་བཟོས་སོང་ཟེར། ད་ལྟ་རང་དེང་སང་སུའི་མིང་ཀི་ལཱས་ལ་ཁྲིད་སླེབས་ཡིན་པ་ཡ། ཨ་ནི་དེ་བར་དུ་ང་དྲན་པ་གསོས་སོང་། ད་ལམ་ཁ་ལ་འགྲོ་གི་འགྲོ་གི་ང་རང་བསམ་བློ་འཁོར་སོང་ཡ། ཨ་ནི་ད་དེ་རིང་འདིར་འདུག་ཡ། ཨེ་པི་རིལ་1ལ་རེད་ད་ཡ། ཨེ་པི་རིལ་1ལ་དེ་ད་རྫུན་མ་བཤད་ཉིན་མོ་ར། ཨེ་པི་རིལ་ཕུལ་བཟོས་ཉིན་མོ་ར་ཡ། དེ་ཕྱིར་ངས་བསམ་ས་ད་ང་རང་བརྙན་བཟོ་མཁན་ཞིག་ཡིན་ཙང་ངས་ཨེ་པི་རིལ་ཕུལ་ཅིག་ད་བི་ཌིའོ་ཅིག་བཟོས་བཞག་འོ་བསམ་ས། ད་དེ་སག་སེས་ཆགས་ཡོད་མེད་ཧ་གོ་མ་སོང་ར། ཡིན་ན་ང་རང་གི་ཨའི་ཌི་ཡ་འདྲ་བོ་ཞིག་སླེབས་སོང་ཡ། ད་ང་རང་གི་རོགས་པ་སྐད་ཆ་བཤད་ས་ཡོད་ར། ད་ང་རང་གི་ནམ་རྒྱུན་དུ་ད་རོགས་པ་འགྲོ་ར། ཁོང་ཚོ་ལ་ངེད་ཀྱི་ཏིས་ཏིས་ཅིག་པི་རེང་འགྲོ་ད་བྱེད་འོ་བསམ་སོང་ཡ། ཡིན་ན་ཡང་པི་རེང་ལས་དེ་ཡང་ཨེ་པི་རིལ་ཕུལ་བཟོས་ཡ། ད་པི་རེང་དམིགས་བསལ་ཟིན་ད་ར་པི་རེང་འགྲོ་གཅིག་པ་ཆགས་འོ་ར་ད། ཨ་ནི་ག་ལ་ཡ་ལབ་ན། ད་ངས་བསམ་བློ་བཏང་ར། ངས་ག་ག་ལབ་པ་ཨེ་འདྲ་བྱེད་ག་ག་ཡ་མ་ར། བྱེད་ན་ག་རེ་ཡོད་ན་ལབ་ག་ག་མ་རེད། ཨེ་པི་རིལ་ཕུལ་ར་ག་མ་རེད་ལ་པི་རེང་འགྲོ་བྱེད་ལབ་ཟེར་ར་ཡ། ངས་སྐད་ཆ་ག་ལབ་འོ་ལབ་པ། ཨ་ནི་ཁོས་ད་སྐད་ཆ་ནོར་མལ་འགྲོ་འདྲ་ལབ་ཟེར། ངས་ལ་འདི་ད་ཏིས་ཉུང་དྲགས་ཤག་ལབ་པ། ཏིས་ཁོ་གི་ད་སྙིང་རྗེ། དེ་ག་སྐད་ཆ་འགྲོ་འདྲ་ལབ་ཟེར་ཡ། ངས་ལས་ང་དེ་འདྲ་ཆུང་ཆུང་བྱས་ད་ང་འདོད་པ་མི་འདུག་ལ། ང་ཡོད་ཡོད་ཆེན་པོ་ཧང་སང་ད་འོ་འདྲ་བྱས་འདོད་པ་འདུག་ལབ་པ་ཡ། ཨ་ནི་ག་ལབ་ཡ་ལབ་ཟེར། ད་ངས་ག་རེ་ལབ་ཡོད་མེད་ངེད་ཀྱི་རྗེས་ལ་ཁོ་ཚོ་མཉམ་པོ་སྐད་ཆ་དེ་ཁྱེད་རང་མཐོང་གི་ར། ང་རང་གི་ད་ཨའི་ཌི་ཡ་འོ་དེ་སླེབས་ཟེར་ཡ། ད་ངེད་ཀྱི་འདི་ཚང་མ་ཡང་ཁྱེད་རང་ཚོ་ཡང་བརྙན་འདི་མ་བཏང་ངེས་ཡང་འདི་ཚང་མ་ངའི་པི་རེང་ཅིག་རེད་ད་ལོ། ཨེ་པི་རིལ་ཕུལ་པི་རེང་ཅིག་རེད་ད་ལོ། སོ་པི་ལིས་ཁ་ལོ་རེད། ཀྱེ་དགའ་དགའ་ཕེ་མི་ལི་ཨེ་འདྲ་འདྲ་ལབ་ཤག་ཀྱེ་མོ་ཨེ་འདྲ་དངོས་གནས་ཡིན་ས་རེད་ད། མྱང་སྡོད་ས་རེད་ད། ཨེ་འདྲ་ཡང་རྫུན་མ་རྫུན་མ་བཟོ་བཟོ་བཟོ་ཡ་ཀླད་པ་ནང་སྐད་ཆ་འགྲོ་བཟོས་ནས་མ་བྱེད་མི་ཤེས། མ་བླུག་མི་ཤེས་ཡ། འདྲ་མི་འདྲ་མ་ལབ་མི་ཤེས་ཡ། It's just for April Fool video ད་ལོ། ཇསྟ་ད་ཚེས་པ་1། སྤྱི་ཟླ་4པའི་གི་ཚེས་1འདི་ད་རྫུན་མ་བཤད་པའི་གི་ཉིན་མོ་ར། འདི་བཞིན་ད་ངས་ང་རང་གི་རོགས་པ་ཁ་ཤས་ཤིག་ར། ངས་ཁོང་ཚོ་ལ་ངས་ཨེ་པི་རིལ་ཕུལ་ཅིག་བྱེད་བཞག་འོ་བསམ། བཟོས་བཞག་འོ་བསམ། ཨ་ནི་རོགས་པ་དང་པོ་འདི་ངེད་ཀྱི་འཕྲིན་ལས་ལ་བཟོས་ཡ་ར། འཕྲིན་ལས་ཡོད། ད་འཕྲིན་ལས་ཁྱེད་རང་ཚོ་ཧ་གོ་གི་རེད། མོ་རང་ཡུ་ཊུབ་བཟོ་མཁན་ཞིག་རེད། ཡུ་ཊུབ་ལབ་ན་ད་ཐད་གཏོང་འགྲོ་ནི་ཡུ་ཊུབ་བཟོ་མཁན་ཞིག་རེད། ཡུ་ཊུབ་ནང་ལ་ཐད་གཏོང་དེ་བླུག་མཁན་ཞིག་རེད། ཨ་ནི་མོ་རང་ལ་ད་མི་མང་པོ་ཅིག་དགའ་པོ་བྱས་བསྡད་ཡོད་རེད། མོ་རང་ལ་ང་འདི་བྱས་ཡིན་པ་ཡུན་རིང་པོ་རྗེས་ལ་ང་མོ་ལ་ད་མེ་སེ་ཇི་འདྲ་བོ་ད་བཏང་རྒྱུ་ད་ཡིན་ནའི་ཡོད་ཡོད་ཨེ་འདྲ་ཡང་སེ་ཡང་སེ་འདྲའི་འབྲེལ་བ་འདྲ་བྱུང་མ་སོང་ར། ཡིན་ནའི་ད་བདེ་པོ་ཡིན་པས་འགྲོ་ལ་འདི་བཏང་བསྡད་ཀྱི་ཡོད། ཨ་ནི་མོ་རང་ལ་ང་དང་ཤོས་ང་མོ་ལ་ཨེ་ཊེག་བྱས་ཡིན་པ། ཨ་ནི་འདི་རྗེས་ལ་ཨ་ནི་ང་ཨ་ཆི་མི་ཡོད། ཨ་ཆི་མི། ཨ་ཆི་མི་ལ་བཏང་ཡིན་པ། ཨ་ཆི་མི་ལ་བཏང་ཚར་ར། འཕྲིན་ལས་ཁ་ཅིག་སྐད་ཆ་ཕྱེད་ཀ་ཨ་ཆི་མི་ལ་ཡིན་པ། ནི་དཀྲུག་ཤིང་འདི་གས་མ་རེད། ད་ཡིན་སྐད་ཆ་གསང་བ་སྐད་ཆ་འདི་གས་མ་རེད། ཨ་ཆི་མི་ཚར་ར་ཨ་ནི་ང་བུ་མོ་པིང་ཀི་ལ་ཡིན་པ། བུ་མོ་པིང་ཀི་ཡོད་རྒྱ་གར་ལ། ད་ལྟ་བེ་ལོག་པི་གཞིས་ཆགས་ལ་བུ་མོ་པིང་ཀི་ཡོད། མོ་རང་ད་ལྟ་ཨིན་སི་ཊ་གྷ་རམ་ནང་ལའིབ་འགྲོ་གི་ཡོད་ར། ཨ་ནི་མོ་ལ་བྱས་ཡིན་པ། ད་མོ་ལ་ཡང་སྐད་ཆ་བེ་ཊོ་པིག་ད་ཊོ་པིག་ད་གཅིག་པ་རེད་ད་ར། ཡིན་ན་ཏིས་ཊུইསྟ་ཕྱིན་ལ་ཡིན་པ། སོ་ད་སྐད་ཆ་ག་རེ་ལབ་ཀྱི་ཡོད་མེད་ཁྱེད་རང་ཚོ་ནི་ཁོ་རང་ཚོ་མཉམ་དུ་སྐད་བཤད་དུས་མཐོང་གི་རེད་ར། ངེད་ཀྱིས་གང་ཐུབ་ཐུབ་ང་རང་བེད་ཁོ་རང་སི་རི་ཡས་དེ་གི་ཊྲའི་བྱས། ང་རང་དངོས་གནས་ཁོ་རང་གི་ལབ་ཀྱི་ཡོད་འགྲོ། སོ་སོ་གི་ད་པི་རེང་ད་ཨེ་པི་རིལ་ཕུལ་ག་རེ་བཟོས་ཡིན་ན་གི་ད་དངོས་གནས་ལབ་ཀྱི་ཡོད་འགྲོ་བྱེད་དགོས་ར། ད་ཨ་ནི་འོ་འདི་བྱས། འདི་བཞིན་ངས་དེ་ལ་ཀེམ་ར་བཙུགས་བཞག་ཡོད་བ། ད་ང་ཕོན་ཁ་ཅིག་ལ་ང་ཕོན་ནས་ཁ་པར་བཏང་དགོས་ཡོད་ཙང་ང་ཀེམ་ར་བཙུགས་དགོས་ཀྱི་ཡོད་ར། ཁོ་རང་ཚོ་གི་སྐད་ཚང་མ་རི་ཀོར་ཌིང་ཆགས་ཀྱི་རེད། So I hope you guys enjoy it. ནི་སྐྱིད་པོ་ཡོང་བའི་རེ་བ་ཡོད། ངའི་བརྙན་འདི་ད་སག་སེས་ཆགས་ཡོད་མེད་ད་ཧ་གོ་མ་སོང་ན། བཊ་ང་རང་གི་ཊྲའི་བྱས་ཡིན། བརྒྱ་ཆ་100་གི། དེ་རིང་ངས་ཨེ་པི་རིལ་ཕུལ་བི་ཌིའོ་བཟོས་སོང་། ད་ལྟ་བར་དུ་ང་ཨེ་པི་རིལ་ཕུལ་བི་ཌིའོ་འདི་བཟོས་མ་མྱོང་ཡོད། བཊ་ཡ་ང་ལམ་ཁ་འགྲོ་དུས་ང་རང་བསམ་བློ་ཅིག་འཁོར་སོང་། སོ་དེ་བཞིན་ཡ། Just for you guys. ཚང་མ་ལོ་ཡིན་ད། ཨ་ནི་ད་ང་དང་པོ་ངེད་ལ་ར་མགོ་མ་ཚོས་ངེད་ང་འདི་བྱེད་དགོས་བསམ་སོང་། གོ། ཀེམ་ར་ཚོ་ཡར་སྟོན་མར་སྟོན་བྱེད་ར། ཁ་ཚིག་ནང་ཨོ་ར་ཡ་ཀེམ་ར་ཚང་མ་ཡར་སྟོན་མར་སྟོན་བྱེད་ར། འདི་བྱ་ཤི། བེ་ཊི་རི་པུ་ར་ལོ་ཆ་ཧ་མ་སི་ཁ་ཅིན་ཅ་ལག་བདག་ནི་ཤ་ཤ་ཡིན་ན་ག་འདྲས་ན་ངེད་ནི་ཅ་ཆི་མེད་ན་ག་འདྲས་ན་ཡ། སྐར་མ་10་15་ས་འདི་ཁོ་ར་འགོར་སི་ཡ། སོ་ད་ང་ད་ལྟ་འདི་ཀེམ་ར་ད་ལྟ་བེ་ཊི་རི་གསར་པ་ཞིག་བླུགས་ཡིན་པ། ད་འོ་འདི་ཕུལ་རེད་ཤག So I hope འདི་མ་ག་ཡ་རེ་བ་ཡོད། ད་ང་ཕོན་བཏང་ཡ་དང་ཤོས་ང་འཕྲིན་ལས་བཏང་ཡ་པ། So guys ང་ཞི་ང་རང་དྲག་ཤག་ཨ་ནི་ད་ངས་སྐད་ཆ་ལབ་ཀྱི་རེད་བ། སྐད་ཆ་འདི་ད་ང་རང་དང་འབྲེལ་བ་ཡོད་རྒྱུ་སྐད་ཆ་ཞིག་ལབ་ཀྱི་རེད་ད་ལོ། ཁྱེད་རང་ཚང་མ་བི་རེ་ཌི་བཞིན་བསྡད་ཨ། ཡང་ངེད་ཀྱི་དེ་ག་ནོར་མལ་ཆུང་ཆུང་ཞིག་པི་རེང་འདི་མ་རེད། ད་པི་རེང་ཆེན་པོ་རེད་ད་ར། བཊ་ཡ། ད་ངས་ཁོ་ཚོ་གི་རི་ཨེག་ཤན་དང་ཁོ་ཚོས་ག་རེ་ལབ་ཡོད་འདུག་ལྟ་འོ་ར། So yeah. ད་འཕྲིན་ལས་ད་ལྟ་མི་འདུག་ར། ད་ལྟ་ལའིབ་འགྲོ་དུ་ཞི་མོ་ཡོད། ཨ་ནི་ད་ངེད་ཀྱི་སྙིང་རྗེ་བུ་མོ་སྤུན་ཀྱག་ལ་ངས་བཏང་ཡིན་པ་ད་གིན་ནི། ཁྱེད་རང་ཨོན་ལའིན་ཡོད་པས་ལབ་ཡིན་པ་ཡ། མོ་གིས་ཨོ་ཡེས་ཨོ་ཁེ་འགྲོ་ཡེས་འགྲོ་ལབ་ཤག་ཨ་ནི་ངས་ཕོན་བཏང་ན་འགྲིག་གི་རེད་པས་ལབ་ནི་ངས་དྲིས་ཡིན་པ། མོ་གིས་ཨོ་ཁེ་ལབ་ཤག་ང་ཁྱེད་རང་བཞིན་I need a help ལབ་ཡིན་པ། ང་ཁྱེད་རང་བཞིན་རོགས་པ་དགོས་འདུག་ལབ་ཡིན་པ། ཨ་ནི་ཡ་ད་མོ་གིས་ང་ལ་སྙིང་རྗེ་ཀོལ་གཉིས་བྱས་ད་ང་ལམ་ཁ་ནས་ཡོད་དུས་ད་ང་ལམ་ཁ་ནས་སྐད་ཆ་གཏོང་མ་ར་མོ་ཊ་ནང་ཡོད་ར། ངས་ཅིག་བཀྱག་མེད། ད་མོ་ང་མེ་སེ་ཇི་སླེབས་ཤག་ར། ག་ལབ་འདུག་ལྟ་འོ་ར། འདིས་ག་ངའི་ཝོ་ལིམ་ཕུལ་བྱེད་འོ་ར། ཨོ་ག་ག་གང་བྱས་སོང་ད་ད། ག་ཕོན་བཏང་ཡིན་ར་ཕོན་ཡར་བཀྱག་མ་སོང་། ག་བྱས་སོང་། ཡ་ད་ངེད་ཀྱི་ཡ་སྙིང་རྗེ་ཨེ་མར་ཇེན་སི་ཡིན་པ་རུ་དྲིས་པ་ཡ། མོ་ང་ག་བྱས་སོང་ལབ་ད་ངེད་ཀྱི་མོར་པི་རེང་བྱས་ར། So you guys be ready. Okay དེ་ཤོག་ད་ང་བུ་མོ་སྤུན་ཀྱག་ལ་ཕོན་བཏང་གི་ད་ཁ་ཅང་འཕྲིན་ལས་ཡང་ད་ཨོན་ལའིན་མི་འདུག་ཡ། འཕྲིན་ལས་ཨོན་ལའིན་མི་འདུག་ངས་མེ་སེ་ཇི་བཏང་བལྟ་མ་སོང་ཡ། ད་ངས་བུ་མོ་སྤུན་ཀྱག་ལ་ཅིག་བཏང་ཤོག་ར། ད་སྐད་ཆ་ག་རེ་ལབ་ན་ར། Please སི་རི་ཡས་མ་ལེན་ཡ་ལོ། འདི་just for འདི་ཡིན་ད་ལོ། ག་རེ་པི་རེང་ཡིན་ད་ལོ། Just for April Fool ག་ཅིག་བི་ཌི་ཡོ་ཡིན་ད་ལོ། Nothing དངོས་གནས་ཅི་གང་ཡོད་མ་རེད། ད་འདི་just just just ད་ངས་འདི་ངས་རྒྱ་གར་པིག་ཅར་ནང་འདུག་ཨ། ངས་ནི་ཨེ་འདྲ་ཌིས་ཀི་རི་མི་ནེ་ཤན་ག་རེ་ཅིག་སྟོན་གི་ད། ཌིས་ཀི་རི་མི་ནེ་ཤན་ལབ་དགོས་རེད། འོ་འདི་ཅིག་སྟོན་གི་ད། འདི་དངོས་གནས་མ་རེད། འདི་བཟོས་རྒྱུ་རེད། སྒྲུང་རེད་འགྲོ་ཞིག་ལབ་གི་ད། འོ་འདི་འགྲོ་ད་ངས་ཁ་ནས་ལབ་ཡོད་ད་ལོ། Please སི་རི་ཡས་མ་ལེན། ཇཇ་མ་བྱེད་རོགས་གྱིས། Just for entertainment ངས་འདི་བྱེད་ཀྱི་ཡོད་ར། So I called her. མེ་སེ་ཇི་ཡོད་ལྟ་ཡིན། ངས་ཁྱོད་ཁ་ཆེ་དེ་བི་ཛི་ཡིན་པས། ང་དེ་ཁ་སང་བཟོས་དེ། ཁ་སང་བེང་བྱེད་དེ། ད་བུ་མོ་ང་ག་ལ་འོར་ད། བུ་མོ་སྤུན་ཀྱག་ལ། བུ་མོ་སྤུན་ཀྱག་ས་རྒྱ་གར་ལ་ཡོད་ར། ང་བུ་མོ་སྤུན་ཀྱག་ལ་ག་ལ་འོར་ད། ང་འགྲམ་ལ་ཡོད་ན་ད་མར་ད་ཁྱོད་ས་རྒྱ་གར་ལ་ཡོད་ར། ཨ་ནི་འགྲམ་ལ་ཡོད་ན་ད་ཡང་ང་ཁྱོད་ལ་ཡོད་ར། ཡ་ད་འགྲམ་ལ་ཡོད་མ་ར། ང་ཁྱོད་ཐག་རིང་པོ་ར། ད་ང་སྐྱོ་ལོ་བཤད་ས་ཁྱོད་མ་གཏོགས་དྲན་མ་ས། འོན་ཅིག་ང་ཁྱོད་ལ་ཕོན་བཏང་ཡིན་པ། ཨ་ལས། ཁ་ཅིག་སོ། ང་ཤི་ཡི། ཅོ་མ་ན་ཀྱེ། ང་འདྲ་གི་ཨ་ཡོ། ཡ་ས་ཀྱི་མེད་ཀྱི་ཅོ་མ་འདྲ་མེད་ཀྱི། ཁ་ཅིག་བུ་མོ་སྤུན་ཀྱག་ད་ཁ་ཚ་བོ་ཟིན་ཚོང་སྐོར་རྒྱག་ནས་ཁྱོད་འདི་ཤི། ཁ་ཅིག་རེད། བུ་མོ་སྤུན་ཀྱག་ང་ལ་དུས་ཚོད་བོར་སྟོན་གི་མི་འདུག་དཀོན་མཆོག་མཁྱེན། ལ་ད་ལ་ད་ཁ་མ་རེད་ག་ག་ད་ང་ཁྱོད་ལ་ག་འདྲ་ལབ་བར་ད། ཡ་ལྷས་མ་ཡ་ཁ་ཚ་བ་ད་ཤི་ནས་བཟོས་ར། ཁ་ཅིག་ག་ག་ད་ག་ལ་ད་ལ་ད། ད་སྐད་ཆ་ག་ལབ་བར་ད། ཅིག་ལབ་དགོས་ཕ་གི་དེ་སྤུ་གུ་རྩར་འགྲོ་དགོས་ར། ག་རེ་སྤུ་གུ་རྩར་ལ། མེད་མེད་འདི་མ་རེད། ཨ་ལེ་ཨ་ལེ། སྤུ་གུ་མ་རེད། དེ་འདྲས་ཡིན། ཨོ་ང་འདི་ལབ་དགོས་བསམ་སོང་། ད་ང་ཁ་ཚིག་ནི་ཁྱོད་ངའི་བི་ཌི་ཡོ་འདི་ལྟ་ཡིན་པ། ཨོ། ལྟ་ཡིན་པ། ཁང་པ་ཁ་ཅིག་དཀའ་ངལ་འདྲ་ལྟ་ཡིན་པ། ཨོ། སྤུ་གུ་ལྟ་མེད་ང་ལྟ་ར་མ། ཨོ་འོ་འདི་ལ་ངའི་སྦྱིན་བདག་ཚོ་སྡུག་ཅག་འདུག་ལབ་འདུག་གོ་སོང་ད། མ་རབས་ཆེ་སོང་ལབ་འགྲོ་ད་ཅིག་ཡོད་ཨ། ཨོ། ཨོ་ད་ང་ཚོ་ཁང་པ་སྤྲད་ཚར་ཚང་མ་བྱེད་ཚར་ར་ཡ། ད་ཁོང་ཚོ་གི་ཁང་པ་ད་ཚང་མ་བྱེད་ད་ལས་ལ་སྡེ་བ་གི་འགྲོ་སྟངས་ད་ཁང་པ་ལ་རྨ་འགྲོ་བཟོས་ཁང་པ་སྡུག་ཅག་འགྲོ་ཆ་ཆོད་ན་ར་ཡ། ཨ་ནི་ཁོང་ཚོ་གི་བིལ་བཏང་ལི་རེད་བིལ། བིལ་ཡོད། ཨོ། བིལ་བཏང་ལི་རེད་ད་བིལ་ཡོད་དེ་རིང་བིལ་ལས་ས་བིལ་ཡོད་ཡོད་གོང་ཆེན་པོ་ལས་ཤི་ཡ། ཨོ་ཡ། ཨོ་ད། ཉིན་གོ་ར་ང་ཚོ་ཁང་གླ་ཆེན་པོ་ཆེན་པོ་སྤྲད་དེ་གོ་ར་ཡ། སེ་བིང་དེ་འདྲས་ཞུ་ཡོད་མ་ར། འདི་བྱས་ནི་ད། ཁྱོད་སྡེ་བ་ལ་སུད་སི་ལ་ངོ་ཤེས་པ་དེ་འདྲས་ཡོད་ཡ་ལབ་དགོས་བསམ་སྟེ། ཁ་ལོ་ད། རོགས་པ་འགྲོ་བྱི་རུ་ཞིག་ད་ལབ་དགོས་བསམ་སྟེ། གོ་ཡོད་རེད། ངོ་ཤེས་པ་ཅི་མེད། སུད་སི་ནང་ལོགས་མེད་ང་ཕ་རན་སི་རེད། ཨ་ཧ། ཕ་རན་སི་ནང་ཡ་ཨེ་འདྲས་ག་ཤེད་ཨེ་འདྲས་ང་ཨེ་འདྲས་འགྲིག་པོ་འགྲིག་པོ་ཨེ་འདྲས་མེད་ད་ད་སྐད་ཤེས་ངེས་འགྲོ་རེད། ཨ་ནི། རོགས་པ། ཨེ་འདྲས་ཆེ་མེད་ང་ཡོད་ན་ད་ངས་ཡིན་ད་ཡིན། མི་ཡང་ང་ལ་ཆེ། རོགས་པ་བྱེད་ཐུབ་མཁན་འདྲ་སུ་ཅི་ཡོད་མ་ར། ཡོད་མ་རེད་གོ་ཡོད་རེད། སུད་སི་ནང་ལོགས་སུ་ཡོད་ད་འཕྲིན་ལས་ཡོད་ད་ག་འཕྲིན་ལས་ལབ་ཁྱོད་ར། འཕྲིན་ལས་ལ་ཕོན་ལྟ་ཡ་ར་འཕྲིན་ལས། འཕྲིན་ལས་ད་ཨ་ཕྱི་མི་རེད་ལབ་པ་ནི་ཨ་ཕྱི། འཕྲིན་ལས་ཨ་ཕྱི་མི་ཚང་མ་ཕོན་བཏང་ཚར་ར་ཁོང་ཚོ་རོགས་པ་བྱེད་ཐུབ་ས་མ་རེད་ལ། དེ་བཞིན་ལ་ཁྱེད་རང་ལ་ངས་རེ་བ་རྒྱག་ཡིན། ཁོ་གཉིས་གཅིག་པོ་རེད་ནི། ཡ་བིལ་ཡོད་ཡོད་མང་པོ། ང་འོན་ཏེ་དེ་ག་སྐད་ཆ་དྲིས་ཡིན་པ་ཁ་ཅིག་ད་ང་སུད་སི་ནང་ང་རང་གཅིག་པུ་ར་ཡ། ཨ་ནི་ཁོ་རོ་ཡིན་ན་གི་ཁོ་སྤུན་ཀྱག་འགྲམ་ལ་ཡོད་མ་རེད། ཐག་རིང་པོ་རིང་པོར་ཚང་མ་ཡོད། ཨ་ནི་སྤུན་ཀྱག་ལ་རྙོག་དྲ་བཤད་དེ་ཆོ་མི་འདུག་ཡ། ཡང་ངས་ཁྱོད་ལ་ལབ་དགོས་མ་རེད་ད་ཡ། ཁྱོད་རོགས་པ་བྱེད་དེ་ལབ་དགོས་མ་རེད་ད་ཡ། ཁྱོད་ངོ་ཤེས་པ་དེ་འདྲ་ཡོད་ན་ལབ་དགོས་རེད་ད། ཡུ་རོབ་ནང་ལོགས་ལ་རོ། ངས་རེ་བ་རྒྱག་ཡ་ཡོད་ར་ཡ། ད་ང་ཚོ་ཕར་ལོག་ར་ལོག་ཡ་ད་ལས་ཀ་བྱེད་ལོག་ར། ཡ་ལོག་ར་ལོག་ཡ་དང་ཏིས་གོ་དང་འདི། ཡ། ཡ་ད་ཁ་ཡ་མ་ཚང་མ་ཡང་ཁ་ལོ། མེད་ལབ་ན་མེད་ར། ད་ཡང་ཨུ་ཚུགས་རྒྱག་ཡ་མ་ར། ཚང་མ་བསམ་ཤེས་བྱེད་དགོས་ར། སོ་སོ་སོ་དཀའ་ངལ་ཡོད་ར། ཡ། ད་ང་ཚོ་ཡ་བིལ་སླེབས་ར། བིལ་མང་པོ་སླེབས་ར། ཨ་ནི་ད་ཚང་མ་སྤྲད་མ་ཐུབ་འདི་ད་མ་ར། ད་ང་ཚོ་ཕྱེད་ཀ་ལ་ས་སྤྲད་ཐུབ་ར། ཡིན་ནའི་བེད་ཁང་གི་མི་འདུག་ཡ། སོ་འདི་བཞིན་ད་ཁོ་ཚོས་ཌེཊ་དེ་བ་ཞིག་སྤྲད་འདུག་ཡ། ཨ་ནི་ཌེཊ་ད་ཁང་གི་ཡོད་ར། ད་ར་ད་སྟོན་གོ་མ་ར། ད་ང་ཚོ་ཡ་སྙིང་རྗེ་ད་ད་བི་ཌིའོ་ནང་ཞུ་སྐྱིད་པོ་ཡོད་ར། སྟོན་ག་བྱེད་གོ་ར། ད་ཡིན་ན་དཀའ་ངལ་མེད་མཁན་ད་སུ་ཡོད་ར་མ་ར། པུ་ར་ལ་ཡོད་ར། པུ་ར་ལ་ཡོད། ཡ། ཚང་མ་ལ་ཡོད་ད། སྐྱིད་པོ་བདེ་གོ་ར། ད་སུ་སུ་དཀའ་ངལ་མེད་རྒྱུ་སུ་ཅི་ཡོད་མ། ཚང་མ་ལ་དཀའ་ངལ་ཡོད། འོ་འདི་ལ་ཡོད། འདི་ལྟ་འདི་ཡོད་མ་ག་ག། ཁྱོད་ལ་ད་ལབ་མེད་ཨ་ཁེ། ཁྱོད་ལ་ལབ་མེད་ག་ལོ། ཁྱོད་ལ་ད་གོ་ཨ། ཁྱོད་ད་ས་རྒྱ་གར་ལ་ཡོད་ར་གོ་ཨ་ཡོད་ར། སྙིང་རྗེ་ད་གྲོགས་མོ་འགྲོ་ད་ཡོད་ངོ་ཤེས་པ་ཡོད་ར་བསམ་ས། ཁྱོད་ཡང་སྙིང་རྗེ་འཆམ་པོ་མང་པོ་འདུག་ཨ་ཡ། འོ་འདི་ཕྱིན། ཉི་མ་ཡོད་ད་ར་ཡ། ང་ལ་ཡ་ངའི་བུ་མོ་གཞན་པ་སྐད་ཤེས་གོ་ར་པུ་ར་བི་ལོག་བཏང་གི་ཅོག་ཨ་ལས་སྙིང་རྗེ། བུ་མོ་ཟེར་རེ་ཤི་ང་ལ། ཕྲག་དོག་ཟ་ཡ། ཡ་ཡ། ཁྱེད་མ་ལྟ། ཡ་ཡ། ད་ཁྱོད་མི་གཞན་པ་ལབ་ཨིན་ཆེ་ཊེན་ཤན་ཡོད་ཀྱི་རེད་ད། ཡ་ཡ་ད་ང་། གཞན་པ་ཞིག་ཡོད་ན་ལབ། ཨ་ཕྱི་མིལ་ཅིག་ཕོན་བཏང་ཡིན། རེད་འོང་། ཨ་ཕྱི་མིལ་ཅིག་ཞུ་བ་ཐེབས་ད་ཇི་ཉག་པོ་རེད། ཏིས་ཀོ་ཅིག་ང་ཏིས་ཏིས་ཅིག་ཏུ་ལབ། ཨ་ཕྱི་ཏིས་ཡག་པོ་འདུག་ད། ཡ། ཨ་ཕྱི་ཡག་པོ་འདུག་ཡ། ཨོ་ཁེ་བའི། ཏིས་ཞུ་བ་ཐེབས། ངས་ཏིས་ཅིག་བཏང་དགོས་ལོ། ཅག་པོ་བྱས་ཨ་ནི་ཚང་མ་མང་པོ་བཏང་། ཏིས་ཅིག་བཏང་དགོས་ལོ། ཏིས་ཅིག་བཏང་དགོས་ལོ། ཡ་ཡ་ཨོ་ཁེ་ཨོ་ཁེ་བའི། དང་པོ་འདི་ཕྱིར་ལས་ཀ་འདི་ལས་ཀ་འགྲུབ་ཆུག་ཡ་ཡ་བའི་བའི་བའི། སྙིང་རྗེ། ང་མོ་ལ་ར་སྙིང་རྗེ། ད་མོ་རྒྱ་གར་ལ་ཡོད་དྲང་པོ་བཤད་ར། མོ་རྒྱ་གར་ལ་ཡོད་རེད། རྒྱ་གར་ལྷོ་ཕྱོགས་བེ་ལ་ཀོ་བི་ལ་ཡོད་ར། ང་ཚོ་དྲ་རྒྱ་བརྒྱུད་ནས་འཆམ་པོ་བྱ་རྒྱུ་དེ་འདྲ་རེད་ཡ་སྙིང་རྗེ། ཨ་ནི། ང་མོ་ལ་ད་ག་རེ་ཞིག་ལབ་པ་ན་སོ་ག་ཅིག་མོ་སྙིང་རྗེ་སོ་རྒྱ་གར་ལ་ཡོད་ར་ཡ། ཨ་ནི། ད་དེ་ག་ངས་མོ་ལ་དེ་ག་ངས་སྙིང་རྗེ་རྙོག་དྲ་བཤད་ཡིན་པ། ད་མོ་ནམ་རྒྱུན་མོ་རོགས་པ་མང་པོ་འཆམ་པོ་མང་པོ་འདུག་ཨ་ཡ། ཨ་ནི་ངས་མོ་ལ་དེ་ག་དེ་བ་གཡོན་ལ་ཡུ་རོབ་གཡོན་ལ་གྲོགས་མོ་དེ་འདྲ་ཡིན་ན་ལབ་རོགས་བྱེད་དང་། ང་ཁོ་ཚོ་ལ་གཡར་དང་ལབ་ལབ་པ། ད་ངའི་ཊོ་པིག་དེ་འཕྲིན་ལས་ཅི་མ་སི་ལབ་པ། ད་ངས་ཡ། ད་ང་འཕྲིན་ལས་བཏང་ཡ་ག་ཅི་ལ་འཕྲིན་ལས་མ་བཏང་ན་མོ་ཡི་འཕྲིན་ལས་བཏང་གི་རེད། ངས་འཕྲིན་ལས་རོགས་པ་བྱེད་མ་སི་ལབ་པ། ད་མོ་འཕྲིན་ལས་བཏང་གི་རེད་ཡ། ད་ང་འཕྲིན་ལས་བཏང་། ངའི་ཊོ་པིག་འདི་འགྲིག་འདུག་ཨ། ཁ་ཅིག་འདི་འདྲའི་འགྲོ་ལབ་ན་ཏིས་ཛ་ར་རོ་ཞིག་འདུག་ཨ་ཡ། གཞན་པ་ཡ་ག་ག་ཡི་ད་ཡི་ཧ་ལ་སི་ལ་ག་རེ་ཅི་ནོར་མལ་ཞིག་ལ་སི་ར་ཨང་དེ་ཚོ་ཆོ་མི་འདུག་ལབ་མ་ངས། ད་མོ་ལ་ད་ཡང་གོ་འཕྲིན་ལས་བཏང་ལོ། ཡིན་ན་ངས་ད་ལྟ་མོ་ལ་པྲེང་ཡིན་ལབ་མེད། ད་པྲེང་ང་ལགས་ལ་ཡིན་ལབ་ལོ། ཚང་མ་མཉམ་དུ་ལབ། ད་ངས་ཀྱི་མོ་རང་ལ་ར་ད་ངས་ནི་ང་ཕྱི་ལོགས་ལ་ཡོད་དུས་ནི་ཁོ་རང་ནི་ངས། Hey, you there ལ་བྲིས་པ། ངས་ཀོ་མེན་ཊི་བྲིས་པ། ཁྱེད་རང་ཡོད་པས་ལ་བྲིས་པ་ཨོན་ལའིན་ལ། མོ་རང་གིས་yes ལ་བཤད་ར། ཨ་ནི་what happened ག་ག་ལ་ཤི་ང་ལའིབ་འགྲོ་དུ་ཡོད་འགྲོ་ལ་ཤི་ཡོད་མོ་གི། ངས་ལབ་པ་I need a help ལབ་པ། ང་རོགས་པ་དགོས་ཀྱི་འདུག་ལབ་པ། If you can ལ་གལ་སྲིད་ཁྱེད་རང་བྱེད་ཐུབ་པ་ཡིན་ན་ང་རོགས་པ་དགོས་ཀྱི་འདུག་ལབ་པ། མོ་གིས་what happened ལ་ཤི་ར། ངས་can I call you ལབ་པ། ད་མོ་ལའིབ་འགྲོ་དུས་ན་ཧ་མ་སི་ཡ་ང་ད་ལྟ་མེད་ད་ཡང་། Can I call you ལ་ཀོ་ཤན་མརཀ་ཀྱང་ངས་བཏང་ཡིན་པ། ད་ད་མོ་སིན་བྱེད་མ་སོང་། ཕལ་ཆེར་མོ་ལའིབ་འགྲོ་དུ་ཡོད་ཟེར་ཏིས་ཀོ། ཊེ་ལེ་ཕོན་རྒྱག་མི་འདུག་ཨོའི། ཨོའི། ཨེ་སྐུ་དང་། ཨོའི། ཁ་ཅིག་དུས། ནང་བསྡད་དེ་ང་ཡིན། བི་ཛི་ཡིན་པས། མེད་ང་ཏིས་བདེ་པོ་མི་འདུག་ལེ་ད། ལེ། ཧ་ཅིས་ལེ་ད། ཁྱོད་ཧ་ཅིས། ཁ་ཅིག་མ་སྟ། ཨ་ཡོ་ད་ཁྱོད་ན་དུ་དོ་ཡ་ང་ཤིས་ཨ། ཁ་ཅིག་ལེ་ད། མི་ཁྱེད་ལ་མ་སོ་མི་ཁྱེད་ལ་མ་སོ། ཨ་ནི། ཁྱེད་ལ་མ་སོ་ང་དཀའ་ངལ་ཞིག་འཕྲད་ས་འོན་ཏེ་ང་ཁྱོད་ལ། སྐྱོ་ལོ་ཞིག་དྲང་བོ་བསམས། ལབ་ད་ནི་ཧ་ལོ་རེད། ལ་དུ་སོ་ཉིན་ལས་ཧང་གོ་ཀྱང་ཧམ་ཅིག་ག་ཨ་སུ། སང་ཤོར་ཡོད་བེམ་ལ། ད་ཧ་མོ་བྱམས་ཤེས་ཡ། ཨོ་ད་ཧ་ཅིས། ཨེ་འདྲ་གས་ང་གཉིས་བར་ལ་གས་བྱུང་མ་སྟ། ཁ་ཚིག་ནི་ངའི་བི་ཌིའོ་ཚོ་ལྟ་ཡིན་པ་ན་ན་ཡི་ང་གཉིས་བར་ལ་མ་རེད། ཁ་ཚིག་ངའི་བི་ཌིའོ་ལྟ་ཡིན་པ་ལྟ་ཡིན་པས་ངའི་དཀའ་ངལ་ཁྲིད་ནི་བི་ཌིའོ་ཚོ། ཁ་ཚིག་ང་ཁང་པ་ཕར་རྩིས་སྤྲད་ར་ཡ། ཨ་ནི་ཁོ་ཚོ་གི་ད་ཁ་ལོར་ད་ནོར་འཁྲུལ་མེད་ནས་ནོར་འཁྲུལ་འདུག་ལ་ཐོ་བྲིས་ཆོག་འོ་འདི་འདྲ་བྲིས་ད་ར། ཨ་ནི་ད་བིལ་ལི་ད་འགྲོ་ལ་སི་ཡ། ཨ་ཡོ་འོ་འདི་ཕྱིན་ད་དེ་རིང་བིལ་ལས་ས་ཡ། བིལ་ཨིན་ཏི་མང་པོ་ལས་ཤག་ ཨ་ནི་ད་ང་ཚོ། ལ་ད་ལ་ད། ད་ང་ཚོ་ཁ་ལོ་ད་སྔོན་མ་ནས་ཁང་གླ་ཆེན་པོ་ཆེན་པོ་སྤྲད་ཡོད་ར། ཆེན་པོ་སྤྲད་བསྡད་ཡོད་ར། ད་དམིགས་བསལ་སེ་ཝིང་དེ་འདྲ་ཤུ་ཤུ་བྱས་ཡོད་མ་ར། ཁྱོད་བིལ་དེ་སྤྲད་ཡོད་མ་རེད། ད་ག་ག་བིལ་དེ་སྤྲད་ཡོད་མ་རེད། སྤྲད་ཡོད་མ་རེད། འདི་ལབ་ཡ་མི་འདུག་ཡ། ཁོང་ཚོ་གི་པྲོ་ཊོ་ཀོལ་དང་ཚང་མ་མཉམ་དུ་ལ་བྱས་ནས་བསྐུར་རྒྱུ་རེད་ཡ། མེད་ལབ་ཡ་མི་འདུག་ཡ། ཁོ་རང་ཚོ་རང་གི་སིག་ནེ་ཅར་ཡོད་རྒྱུ་པུ་ར་བསྐུར་འདུག་ཨ་ནི་ད་སེ་ཝིང་ད་སེ་ཝིང་ཏིས་ད་ཡོད་ར། ཡིན་ནའི་ད་སེ་ཝིང་ཡོད་རྒྱུ་དེ་ཡི་ད་ང་ཡིན་དེ་མི་འདུག་ཡ། སོང་དེ་ཕྱིན་ད་ཇསི་ཁྱེད་རང་ལ་རོགས་པ་ཅིག་བྱེད་ད་ལབ་འོ་བསམ་ས། པེ་ཤ་གཡར་ད་ལབ་ཡ་ན་ཁྱོད་རང་ང་པེ་ཤ་ཅེས་མེད་ད་ད། འོ་འདི་ད་ལ་ཡང་ཇསི་སྐད་ཆ་དྲིས་ཡིན་ད། ཁྱེད་རང་ཡང་དང་པི་རི་ཡོ་རི་ཊི་དང་པོ་ཉོ་ཨེ་ནི་མ་འགྲོ་གོ་བསམ་ས། ང་གཉིས་ད་ཁོ་ལས་སྤུན་ཀྱག་འདི་དམིགས་བསལ་ཡོད་མ་རེད། ང་ལས་བདེ་བ་ཡོད་ཞུ་ཞུ་མེད་བ། ཁ་སང་ཁྱོད་རང་ཡང་དང་པོ་ཁང་པ་འདི་བྱེད་དུས་ང་ལ་སྐད་ཆ་དྲིས་མ་སོང་། ང་འདི་ཐོག་ལ་ང་པོ་རོ་ཕེ་ཤ་ནལ་ར། ཁང་པ་གཙང་མ་བཟོས་ད་འདི་ངས་སྦྱངས་ཡོད་ར། ང་ལོ་གསུམ་འོག་ལོ་བཞི་ང་ལས་རིགས་བྱས་ཡོད་ར། ཁ་ཅིག་ཁ་ཅིག་སྐད་ཆ་དྲིས་རོགས། ཁང་པ་གཙང་མ་བཟོ་དུས་དང་མི་ཁང་པ་ཤིཕ་བྱེད་དུས་ང་སྔོན་མ་འདི་ག་ཅིག་ཡང་ང་ལོ་གསུམ་ག་ཅིག་སྦྱངས་ཚར་ད། ང་པའི་ལོཊ་ཊིབ་པའི་ལོཊ་ཊིབ་ང་མཇལ་བྱེད་རོགས་ཡ། ཁང་པ་ང་ཚོ་ཁང་པ་དཔེ་ཅི་དཔེ་པྲོ་ཊོ་ཀོལ་ཅིག་ད་དེ་ངས་བྱེད་ཟེར། ཁྱེད་རང་གི་ཁང་པ་ཡིག་ཚང་ཕུ་དོ་ཡ། ཁང་པ་ཡིག་ཚང་ཕུ་དོ་ཁ་ཚེ། འདི་ར་མི་གྲོ་ཁ་ཅིག་ཁ་གོ་རྒྱང་ཡ་བྱོས་ར། རྒྱང་ཡིན་རྒྱང་ཡིན་རྒྱང་ཡིན། རྒྱང་ཡིན་ར། ད་ཡིག་ཚང་ཡོད་རྒྱུ་ད་ཚང་མ་རྒྱང་ཡིན་ད། ཡིན་ནའི་ཁོ་གི་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ལས་བྱོས། མ་རེད་ད་ལྟ་འདི་བིལ་ལི་རྒྱུ་དང་ག་རེ་ག་རེ་དྲན་པབ་ཤ། ད་ང་མང་པོ་ཞིག་ཁྲིད་ཤ་ད། ནང་མང་པོ་ཡིག་ཚང་པི་ཤ་ལས་འགྲོ་ད། ཨེ་འགྲོ་མང་པོ་ཞིག་ཁྲིད་ཤ་ད། མང་པོ་ཞིག་ཁྲིད་ཤ་ད། ཁོ་ད་དེ་ཧ་ད་པྲོ་ཊོ་ཀོལ་བྱེད་དུས་སྐབས་སུ་ཁོ་རང་གི་ཞུ་ནུས་འགྲོ་སྟོན་འགྲོ་ཐབས་ཤེས་བྱེད་འདུག་ཡ་ཡིན་ནའི་ད་ང་རང་གཉིས་ནི་ཁོ་ཚོ་གཉིས་ནི་ནུས་འགྲོ་ཡོད་སྐྱོན་ཚོ་ངེད་ཀྱི་ཁོ་ཚོ་གཉིས་ནི་ཡོད་རེད་ལ་ངེད་ལབ་པ་ཡ། ཨ་ནི་ད་རྗེས་ལ་ཆ་སྐྱོན་ཚོ་ད་ཧ་མ་གོ་སྐྱོན་ཚོ་རྗེས་ལ་ཆ་སྐྱོན་འགྲོ་ར། ད་ཙི་གེ་ཡིན་པ་ར། འོ་འདི་ཕྱིན་ར་ཨེ་འདུག་ད་ཨེ་འདུག་ཨེ་འདུག་ཆ་ཤི་ད་ཧ་མ་ས་ཡོ། ད་ང་གཉིས་སྤྲད་སྤྲད་ད་སྤྲད་གོ་ར། ད་ཡིན་ན་མ་འདང་འདང་མི་འདུག་ཡ། འོ་འདི་ཕྱིན། མ་ལ་མང་པོ་སླེབས་འདུག་ཞེ་དྲག་ཡོད་སླེབས་འདུག་ཨོ། ག་ཚོད་སླེབས་འདུག་དཔེ་མང་པོ་སླེབས་ཤག་ད་དཔེ་མང་པོ་ཧང་སང་མང་པོ་སླེབས་ཤག་ཨ་ནི་བཏང་རྒྱུ་གང་ཚ་ཡོད་དེ་ཡོད་མ་རེད་ད་ལས་ཁྱེད་རང་མགོ་ཚོས་ཡོད་མ་ད་ཁོ་ཚོ་ད་ཌི་ཊེལ་སི་གཅིག་གཅིག་གཉིས་གཉིས་ཌི་ཊེལ་སི་བྲིས་བཏང་ཤག་ནི་མ་རེད་ལས་མི་འདུག་ནི་ད། ཨ་ནི་ག་ཚོད་བཏང་ཤག་སྟོང་ཕྲག་10་འདི་བཏང་དེ། ཨ་ཡོ་ཡ། གཞན་པ་ར་ལབ་ད། Oh my god. འོ་འདི་འདྲ་ད་འོ་འདི་ད་ས་ད་ཡིན་ད། ང་ཇས་ད་ཁྱོད་རང་འོ་འདི་ཞིག་ངས་ཐང་གི་དེ་ག་ས་ཡིན་ཅེས་ནམ་རྒྱུན་ངས་འདྲ་མེ་སེ་ཇི་བཏང་མི་འདུག་རང་ལ། This emergency འགྲོ་ཆ་ས། ང་བྱེད་ཐུབ་ད་ལོས་བྱས་མ་ཕོ། ཤོག་འགྲོ། ད་ང་འོ་དེ་ད་ལས། ཨེ་འདྲ་འགྲོ་ཨི་གོས་ཨེག་སི་པེག་བྱེད་མེད་ཡོ། ང་གཉིས་ཀྱིས་ཨོ་ཁེ་ད་ལས་ད་ལས་ཡི་རེ་ཁ་ཡ་མ་ང་གཉིས་སྤྲད་ཆོག་ལས་ཆོག་ད། ད་སེ་ཝིང་ཏིས་ད་ཡོད་ར་ཡ། ཧ་གོ་དང་ཁྱེད་རང་གོ་ཧ་གོ་ར་དེ་ག་ས་ད། ཡ་ཨ་ནི། ག་ཨེ་འདྲ་ད་ཨེག་སི་པེག་མེད་རྒྱུ་དེ་ལས་ར་ཧང་སང་ཡ་ཅོ་ཤོག་རེད་ད། ག་བ་འདྲ་ཅིག་ལག་པ་ཟས་ག་འགྲོ་བར་བསམ་མེད་ཅོ་ད། ཡིན་སྤུན་ཀྱག་ཡོད་མ་ར་ཡ། སྤུན་ཀྱག་འགྲམ་ལ་ཡོད་ད་ཨོ་ཁེ་ཟས་ག་འགྲོ་ཡོད་ར་ཕོན་ད་ག་ཏིག་ཅིག་ར་ཡ། སོ་ཡ་ཨེ་འདྲ་ཨེ་འདྲ་རོ་ད་འདི་ཕྱིན་ད་ཅས། ངའི་རོགས་པ་ལ་གཡར་ག་ཁྱོད་ཡི་ལ་ཡོད་དུ་མ་ལ་ཅིག་ང་ར་རྒྱུད་ནས་གཡར་ག་ཁྱེད་ར་ད་ང་འདི་end of this month ང་གཉིས་རྒྱ་གར་འགྲོ་དགོས་ཧ་གོ་ཡ། ཡ་ཡ། ཡ་ང་ཧ་གོ་ཡོད། ང་སྙིང་རྗེ་ད་ངའི་བསམ་སྟ་སྙིང་རྗེ་ཁ་ཚིག་ཁྱོད་ན་རེད་དེ་ཟས་མ་འགྲོ་སོང་འགྲོ་ཡོད་ང་ཧ་གོ་ཡོད། But ང་ད་ལྟ་འགྲོ་སོང་གཞི་ནས་མི་འོང་ང་ ཡ་ད་ཨིན་ཤུ་རེན་སི་གི་ད་སྤྲད་དགོས་དེ་ཡིན་ནས་ད་ཡ། ང་ར་རྒྱུད་ནས་གཡར་ག་ཁ་ལ་ཡ་ཁྱོད་རོགས་པ་རྒྱུད་ནས་གཡར་ན་ཞེ་ན། ང་པེ་ཤ་ཡོད་གཡར་ད་ལབ་འོང་ཡོད་ན། མ་ཁྱོད་དོན་དག་ཧ་ལ་ཡ་གཅིག་ད་ལབ་འོ་ར་རེད། ཡ་པེ། ལ་ད། ངས་ཨ་ཕྱི་མི་ལ་ང་རེ་རྒྱུན་གཡར་ལ། ཨ་ཕྱི་མི་ལ་ཨ་ཕྱི་མི་མ་ལ་ཨ་ཕྱི་མི་ལ་ངས་ལ་ཚ་ཡ་ཨ་ཕྱི་མི་རོགས་པ་བྱེད་ཐུབ་ཚོད་མར་གོ་ད་ལ་སི། མེད་ལ་སེ། མོ་ཁ་རེ་ཁ་ཚིག་ནས་ཡ་མ་མང་པོ་འགྲོ་ཡིན་སྤུ་གུ་ཅ་ལག་འདྲ་བོ་ཉོས། ད་འདོད་ཁ་བིལ་ཨོ་སི་ལེ་ཤི་ད་ཨེ། ལ་ད་ལ་ཡ་ལ་ཁ་རེ་ཡོད་ར་ནི། མ་གདོང་པ་གཏམ་རྒྱུ། ང་བསམ་གྱི་ན་ཡོད། གདོང་པ་གཏམ་རྒྱུ། ཞེ་ན། མ་རེད་མ་རེད། ཁོ་ཕྱི་ལོགས་མ་ཤིན་འགྲོ་བཏང་འདུག་ཟེར་ར་ཡ། ད་ཨོ་སི་ཏོ་ཡ་སྙིང་རྗེ་དགོངས་དག་ད་དཀོན་མཆོག་ཁོ་ག་རེ་དགོངས་དག་ཧ་གོ་གི་མེད་ད། ག་རེ་དགོངས་དག་ལེན་གི་ག་རེ་དགོངས་དག་ལེན་གི། མ་ངས་ཕོན་བཏང་ར་ད་ཁྱོད་རང་དེ་ཀིཌ་ནི་དེ་ན་དེ་ག་ལ་ངས་རྙེད་འགྲོ་ཙང་ཕོན་བཏང་དེ་ར་དགོངས་དག་མ་ལ་ག་ལ་བར་ད། དགོངས་དག་ཐུགས་དེ་ཐུགས་རྗེ་གཟིགས་ལེ། ཡ། མ་ད་ངས་ ཕར་ད་གློ་བུར་ར་ཡ་ཡིན་ན་ཡང་ད་ལྟ་ཁོང་ཚོ་གི་ཌེ་ཊི་འདྲ་ཅིག་སྤྲད་དོ། འདི་ག་ནང་ལོགས་སྤྲད་ཚར་བ་ཅིག་ལས་བྱ་ཡ། སོ་ཡ་ད་ཤོག་འགྲོ་སྤྲད་བྱ་ད་ག་འདྲ་འདྲ་བྱེད་ན་བསམ་མེད་བྱ། ད་ལྟ་རང་ག་མཚན་མཚན་ལས་ཀ་ནག་པོ་འགྲོ་བྱེད་ག་འགྲོ་མེད་ན་འགྲོ་བསམ་མེད་བྱ་ཡ། ལས་ཀ་ནག་པོ་བྱེད་ག་འགྲོ་མེད་གི་རང་ལ་ད་འགྲིག་འགྲོ་ཡ། འདི་ལས་ཨ་ཡོ་ཡ། ལས་ཀ་ནག་པོ་བྱེད་ལས་སྤུ་འདི་ག་བ་བཞག་འོ་ན་བསམ་མེད་བྱ། ཨ་ཡོ། པུ་ར་རྐང་པ་ལག་པ་པུ་ར་བསྡམ་རྒྱུ་འགྲོ་ར། ཨ་ཡོ། ཡ། ད་ལོ་2025་དེ་ཡག་པོ་བྱུང་མ་སོང་གི། ཉིན་བྱེད་ང་ཡི་སྡུག་བྲལ་བྱུང་སོང་ནམ་དོ་ལངས་ཡིན། ཕ་ཡུལ་ལ་བབས་ལ། ཕ་ཡུལ་ལ་བབས། ཨ་ལས་ཡ་ཡ། ག་ཚོད་ཁོའི་ཁང་པ་འདི་བྱེད་དེ་བྱེད་ད་ང་ཚོ་ནང་སླེབས་ཚར་ཡིན་ན་གི་ཐེ་ར་པི་འགྲོ་འདོད་ཡོད་བསམ་སྟེ་གི་ནང་། ད་གས་མ་ད། ལྟ་བ་ངས་སྐད་ཆ་དྲི་བ་ལོ། གས་མ་གས་མ་ཇ་སི་ཊི་ད་ང་ཁྱེད་རང་རྩ་ནས་ད་འདི་བྱེད་མེད་ན་ག་ཡ་མ་མི་ལ་མ་ལ་ང་གཞན་པ་ལ་ཐབས་ཤེས་བྱེད་ཀྱི། གཞན་པ་མེད་ཨ་ཚུལ། ག་ཡ་མ་ད་ད་ཡང་ག་བ་ཡིན་ན་ཡང་ཅིག་ང་འདུག་དེ་ཅོག་ཙེ་ངོ་ཚོ། ད་ང་ཚོ་ར་རྒྱ་གར་ལ་ར་རྒྱ་གར་ལ་དཀའ་ངལ་འཕྲད་ན་ར། ལག་པ་བརྐྱང་ས་འདུག་ཨ། ང་ཚོ་ཕྱི་རྒྱལ་བསྡད་མཁན་ལ་རྐང་པ་དཀའ་ངལ་འཕྲད་ན་ར་ལག་པ་བརྐྱང་ས་མི་འདུག་ཨ། སོ་སོ་གཅིག་པུ་གིས་ཧེན་ཌལ་བྱེད་དགོས་འདུག་ཨ། ཉན་གི་འདུག་ཨ། ངས་སྔོན་མ་ཐད་གཏོང་ནང་ལབ་ཡོད་འདུག་ཨ། རྒྱ་གར་མི་མཆིན་པ་མི་འདུག་སྙིང་མི་འདུག་ལབ་འདུག་ར། ཕྱི་རྒྱལ་ཡོད་ཕྱི་རྒྱལ་མི་སྙིང་མི་འདུག་མཆིན་པ་མི་འདུག་ག་པར་འགྲོ་དགོས་ལབ་འོ་འདི་ལས་ལབ་ཡོད་འདུག་ཨ་ངས། ད་གང་ཅི་ད་ང་ཨན་ཌར་སི་ཊེན་ཌི་ད་ཡོད་བྱེད་ཐུབ་འདུག་ད་བཊ་ཡ་ཇ་སི་ཊི་ད་ཨོ་ཁེ་སྐད་ཆ་ཞིག་དྲིས་བཞག་འོ་བསམ་སོང་ཡ། ཡིན་ཅེ་ཁྱོད་རང་ལ་ཡིན་ང་འདི་ཨུ་ཚུགས་རྒྱག་ཡ་འདི་ད་གས་མ་རེད་ཇ་སི་ཊི་ཡུ་ནོ། སྐད་ཆ་དྲིས་རོགས་བསམ་སོང་། ཡ། པེ་ཤ་དགོས་ན་ང་ལ་ཏོག་ཙམ་ཡོད། 8000་རེ་དགོས་ཀྱི་ཡོད། རྒྱ་པེ་ཤ་མོ་རྒྱ་པེ་ཤ་ང་ལ་ཡོད་20000་ཟེར། ཤ་ཡིན་ས། ད་གས་མ་གས་མ་ད་ག་ད་སྐུ་མཁྱེན་ད་ཡ་ཡ་ཁྱོད་རང་ན་དེ་ག་ལ་ངའི་ཊེན་ཤན་འདི་ཁྱི་མ་ཁྱི་རུ་ཞིག་རྒྱ་ཡོད་སྐུ་མཁྱེན། ད་སྐུ་མཁྱེན་ལབ་ཡིན་ན་ཊེན་ཤན་ཁྱེད་ལབ་ཡ་ལ་ཁྱོད་རང་ང་ལ་འདི་བྱེད་མ་རེད། མི་ལ་མ་ལབ་པ་གི་ལབ་མ་རེད་ལ། ན་ན་ཡ་ད་གས་མི་འདུག་ཅི་ད་ཁྱོད་ཡང་དཀའ་ངལ་ག་ལ་དཀའ་ངལ་དཀའ་ངལ་ག་ལ་དཀའ་ངལ་ཁྱེད་དགའ་བོ་ཡ་ཁྱོད། ན་ན་ན། ཨེ་འདྲས་སྒང་ལ་ཕན་མ་ཐོགས་ན་ཁྱིམ་དང་ངས་སྐད་ཆ་དྲིས་དགོས་ལོ། ག་རེ་སུ་ལ་སྐད་དྲིས་ད་ཁྲིམས་མོ་ཨ་ཙི་ཤོད་ལོ། ང་རང་རོགས་པ་དེ་འདྲ་ཡོད་ལ་སྐད་ཆ་དྲིས། ཁྲིམས་མོ་ཁྲིམས་མོ་ད་དྲིས་ང་ག་མི་འདུག་ང་འདྲ་ཁྱེད་མི་འདུག་དྲིས། ཁྱོད་བསོད་ནམས་ལ་ངས་པེ་ཤ་ཏི་སེ་ར་ཡོད་ལ་ཆོ། མ་ལ་མ་ངོ་ཚ་ལ་མ་ལ་དགོས་ར་ཡང་ང་ཚོ་སའི་ཊའུན་འདྲ་ཡག་པོ་མི་འདུག་ཡིན་ཅི། ཨ་ནི་ཨ་ནི་སྤྲད་ནི་སྤྲད་འོ་ར། ད་ག་ཡ་མ། ཕི་རི་ལ་ནི་སྤྲད་ལའོ་ནི་ཡོད་མ་རེད་ནི། ཁོ་ཚོ་ད་ལོ་རྒྱ་གར་འགྲོ་ཡ་རེད་མི་འདུག་ཨ་ར་ང་ཏི་པུ་ར་ནས་ཡིན། རྒན་པོ་རྒན་པོ་ཤོར་ར་ཏི་པུ་ར་ནས་ཡིན། རྒན་པོ་ཤོར་ར་ཏི་པུ་ར་ནས་ཡིན། མ་ག་ཚོད་ལས་ག་10000་འདྲ་ལས་ཟེར་ཨེ་འདྲ་ད་ལས་ཀྱི་མ་རེད། མང་ན་2000་ལས། ད་ཁོ་ཚོ་ཡག་པོ་བྱེད། ཡག་པོ་བྱེད་འདི་ད་ཨ་ལོ་རོ་རྒྱ་ཤི་ཚ་གོ་རྒྱ། ང་འདི་སྐེད་པ་ལ་འདི་ཚུགས་ཤེས། Oh my god. མང་ན་ར་2000་འགྲོ་མ་ཤི་བབ་ཀྱི་མ་རེད། ད་ཁ་ད་ད་ངའི་ལ་ཡོད་ད་ང་ལ་བིལ་ང་ལ་ལས་བིལ་ང་ལ་བིལ་ང་ལ་ར་ངའི་ལ་གཏོང་བ་ད་ད་ཡི་ཤི་རྒྱག་གི། ཨ་ཡོ་ཨ་མ་དྲིན་ཅན། ད་ངས་ད་ངས་ཨ་ནེ་ཤ་ཅིག་ལ་ག་གཞན་པ་ཅིག་ཨ་ལ་ད། གདོང་པ་འདི་སྐྱུར་མོ་འགྲོ་མ་སྟོན་ཨ་ཀུ་ཅི་ཀུ་ཅི་རྒྱག་ཡོང་། ཁ་ཅིག་ད། ལ། ད་ཁ་འདྲ་བ་ཞིག་འདི་ཞིག་མ་ཤ་ད་ཀུ་ཅི། ལ་ད་ད་ཁ་ཅིག་ལ་ད། མཛུ་གུ་འདི་མ་ཤ་ད་ཞེ་ན་ཚ། ཁ་ཅིག་ལ་ད། ཨེ་པི་རིལ་ཕུལ་བྱེད་དེ། ཨེ་པི་རིལ་ཕུལ་འབྲེལ་བ་མི་འདུག་ཁྱོད་རྐུབ་ལ་ངས་དེ་བསོད་ནམས་ལ་པེ་ཤ་གཡར་དུ་ལའོ་ཁ་རྒྱག་པ་ཤ་མེད་མཁན། དངོས་གནས་ལ་ཡི་རྫུན་མ་བཤད་ཡི། ང་མེད་ང་ད་ལྟ་ཁྱོད་ཚོའི་ཕོན་བྱས་ང་དེ་སྟངས་འཛིན་བྱེད་དེ་ངས། པི་རེང་ཆི་མོར་ཏོ། མོར་ཏོ་པི་རེང་ཆི་རྫུན་མ་ལ་ཡི། ཁྱོད་རྐུབ་ཀྱི་པི་རེང་འདི་པི་རེང་རེད། མི་དེ་སུ་རྒྱག་དེ་རྡོག་པོ་ར་ཡོད་མ་རེད་གོ་གདོང་པ་པོ་རོ་ཁ། ངའི་ཕོན་ལེན་ཁྱེད་དེ་སྐུ་འདྲ་ཆ་ས་ཞེས་པ་ཨེ་འགྲོ་ཆེ་བདེ་བ་ཁྱེད། ཁྱོད་རྐུབ་ཀྱི་པི་རེང་ལ་འདི་པི་རེང་རེད་ཁྱོད། དེ་དེ། ད་ཡ། གའི་སི་ད་ད་ནད་པ་ལ་འདི་ཉབ་ཞིག་འདི་ད་ད་ཧའི་གའི་སི། མོ་ཡ་ངའི་ཕོན་བཏང་དུས་ཡ་མོ་འདི་ཞིག་དེ། བྱམས་བརྩེ་ལ་མིག་ལ་རོ་ལྟ་འདི་ཞིག་མོ་ཡ། འདི་སྐུལ་འདྲ་ཆ་ས། མ་རེད་ཁོས་ང་དེ་མ་ས་ཆེ་དེ། ཨ་ཡ་ཙུ་ཅེ་ཁྱོད་མི་དེ་འོ་དེ་འོ་དེ་ཞིག་མ་ད། མ་འོ་དེ་ཞིག་ངས་ཁྱོད་ལ་ས་ཁྱོད་ན་དེ་ལ་ད་ངས་ཤ་ཞིག་ལ་ས་དང་པོ་དང་པོ་སི་ཊར་ཊིང་ལ་ད། ཨུ་ཅུ་སུ་ངས་ཤར་ལ་སོ་ཁྱོད་ལ། ཁྱོད་ལ་ད་ལ་ད་ཁ་ཤས་ཚོ་ལ་ཡིན་པ། ངས་ལ། ངས་བསོད་ནམས་ལ་ལོ། ཨ་རོ་ཕ་མ་དེ་ཆོག་དེ་ཤི། པྲེ་ངེ་ཚོ་འགྲོ་སོ། ཁྱོད་ཀོ་སྐྱག་པ་པྲེང་ཁ་ནས། མོ་རང་ཀའོ་མའོ་འགྲོ། ང་ལ་ད་ནད་པ་འགྲོ་རང་ལ་ད་གདོང་པ་ཨེ་འགྲོ་གོ་རུ་སོ། ཡོད་རེད། ཨ་རོ། ཡིན་ཆི་ས་ཡ། ཁྱོད་རང་དེ་འདྲ་ཁང་པ་ག་ཅིག་དེ་འདྲ་དེ་ལས་ན་ར་ཁྱོད་རང་དེ་ག་རེ་དེ་ཏོག་སྐྱོར་ལ། ཁང་པ་ཅིག་ད་མོ་མོ་གོ་པོ་གོ་ཤི་ད་འོ་དེ་བཙོང་ཕ། འོ་དེ་བཙོང་ཕ་ཨ་ནི་སྤྲད་ཕ། ཤ་མ་ཕོན། ཀའོ་མའོ་འགྲོ་ཆུ་ལ་ན་ཨོ་སི་ར་ད་ཚོད་ཡ་དེ་ལ་ཡོད་མ་ར། ཨ་རོ། ཨ་ཡ། ད་བཟོས་སེ། ཨ་ལ། ཨེ་གི་ད་ཏི་སེ་ལི་ཆིན་ཐང་ཆེ་སི་ད། ཡིན་ཆེ། ད་ལ་ཁ་སི། ཁ་ཅི་དེ། ཁ་ཅི་མི་ད་ཁྲི་ལེ་ལ་ཕོན་བཏང་ཡིན་པ་ཁྲི་ལེ། ཁྲི་ལེ་མོ་རང་ལ་ད་མེད་ལ་ཟ་ཡིན་ན་རོགས་པ་ལ་ལ་གི་ཡིན་འདུག་ལ་ད་ངས་བཞག་ཤོག་རོགས་པ་ལ་ད་ལ་མོ་ངོ་ཚ་ལ་ཡིན་པ། ཝེ་ད་སུ་རེད། ཨ་ལེ། ང་ཞུས་ཏོ་ཀྱེ། ཁྱེད་ཚོ་ཅི་ཟེར་བ་ད་ཀྱེ། དེ་འདྲ་མ་འདྲ་ཆི་ཤི་རྒྱག་གི་བུ་མོ་དེ་འདྲ་ཞིག་ཏུ་ཀུན་ཏུ། ཟེར་དགོས་ཞིག་ད་ཡ་འོ་དེ་ག་ཅིག་འགྲོ་ག་ཆི་ཟེར་ཨེ་འདྲ་བ་འགྲོ། ད་སྐུ་ཅི་རྒྱག་འདྲ་མ་འདྲ་མ་ཟེར་ཞིག་ག་ཞིག་ལག་པ་འདྲ་མ་འདྲ་འགྲོ་གི། ང་འདི་ར་མི་རོ་འཇོན་ཅི་ཟེར་ཤེས་ཤེས་ཁོ་ཅི་ཟེར་མི་དེ་དཀའ་ངལ་ཞིག་དེ་ར། ཨ་ཡ་ཧེ་ཆོག་ཏུ་ཤེས་ཁྲི་ལེ་ལ་འདི་རང་ཕོན་བཏང་པ་ཡིན་ཅེ། ད་ཡོང་མ་སོང་མོ་སྙིང་རྗེ་མོ། མོ་མོ་རང་ད་མེད་ལ་ཟེར་ཡིན་ན་མོ་རོགས་པ་ལ་གོ་ག་ཡ་མ་རེད། རོགས་པ་ལ་སྐད་ཆ་དྲི་བ་ངས་ལ་ཨ་ཀུ་ཅི་ད་ཀུ་ཅི་ངའི་དཀའ་ངལ་འདི་ཁྱོད་ཚོ་བཞག་རོགས་བྱེད་ད་ལ་འདི་ནི་ཕར་མ་འགྲོ་ཨ་ལན་པ་ང་མོ་གོ་ལན་པ། ང་ཁྱོད་རང་རེ་བ་རྒྱག་ནས་ངས་ལ་ཡི་ལ་འདི་མེད་ན་མེད་ན་མེད་གལ་ཡོད་མ་རེད། ང་ཨེ་འདི་ཁོང་ཁྲོ་ཟ་དགོས་ཡ་འདི་གལ་མི་འདུག་ལན་པ། ཨ་མ་རེད་ཟེར་ང་ལ་ཡི་ཟེར་ང་རོགས་པ་ལ་ལ་ཡ་ཟེར་ཡིན་ཟེར། ད་ལ་ད་ཅིག་ཆེ་ས་ན་མོ་ཚོ་ས་ཆ་ཅིག་ལ་ས་ན་ཨེ་འུ་ཚོ་ཡོད་ཀྱང་ཏག་ཏག་ད་བུ་མོ་ཅི་ལས་བུ་མི་གེ་བུ་མི་གེ། ངས་གཅིག་ལབ་པ་ར་རླུང་མ་ཟ། ཨོ་ཁ་ཅི། ལ། ཨོ་ཁ་ཅི། ཨོ་ལ། དོགས་པ་ནམ་རྒྱུན་ཧ། ཁ་ཅི་རླུང་མ་ཟ་ལ་ཁ་ཅི། རླུང་མ་ཟ་ཨ་ལེ་དང་པོ་འདི་ལ། ཨོ་སང་ན་རེད་ཁ་ཅི་ཡང་ཤ་སོ་མ་ལ་ཡ་ཤ་སོ་ལ་ན་ང་ཅི། ཉ། འདི་གུ་ད་ཟེར་ཏེ། བུ་མོ་ཡིས་གོ་ཚོད་ཟེར་གོ་ཚོད་ཟེར། གོ་ཚོད། ཁ་ར། བུ་མོ་ཡིས་པྲེང་བྱེད་དེ་ཁྱོད་རང་པྲེང་། April Fool མ་རེད་དེ་རིང་། April Fool། ཀེམ་ར་ཀེམ་ར། མ་ད་རེ་ཀོར་ཌིང་བྱེད་པས། མ་བྱེད་མ་བྱེད་མེད་ང་སྐད་ཆ་ག་ཅི་མ་ཅི་བཤད་ད། མ་རེད་ཁྱོད་བི་ཌིའོ་ནང་སླེབས་འོ་ར་དེ་བཞིན་ངས་ཁྱོད་རང་པྲེང་བྱེད་ཡིན་པ་ཁྲི་ལེ་ལ་ད་རང་ག་པྲེང་བྱེད་ངས་ད་རང་ག་ཁྱོད་རང་ངེད་ལ། ཨ་འདྲ་ཧ་གོ་ཡ་ཁྲི་ལེ། ཁྲི་ལེ། ཁྲི་ལེ་དུ་གནམ་ཐོག་ས་ཞེ་ལ་སྟེ་ཕེ་ལ་སྐྱོ་ཤ་སྤོ་ཤ་ས། ཀེམ་ར་སྟོན་པ། ཀེམ་ར་སྟོན་པ་ཨེ་ཅི་སྟེ་ཀེམ་ར་སྟོན་པ་ཨེ་ཅི་སྟེ་ཕེ་ལ་སྐྱོ། གནམ་ཐོག་ས། ཁྱོད་ག་ཅི་གོ་སམ་ལ་གོ། བི་ཌིའོ་ཀོལ་བྱེད་ནས་འདི་བྱེད་གོ་འདི་བྱེད་གོ། མ་རེད་མ་རེད། བི་ཌིའོ་ཀོལ་བྱེད་ཤེས་ར། བི་ཌིའོ་ཀོལ་བྱེད་ཤེས་ར་ཨ་ནི་ཁྱོད་ཡ་ང་ལ་ཁྲི་ལེ་ལ་སྐད་ཆ་ཉན་བཅུག་གོ་རེད་བསམ། ཀེམ་ར་ཀེམ་ར་ང་རང་རི་ཀོར་བྱེད་དེ། ཨ་ཡེ། པྲེང་བྱེད་དེ་པྲེང་དེ་ཨ་ཁྱེད་རང་ལ། ང་ལ་ང་ནི་ཧ་གོ་མ་སོང་ད་རེས་འདི་ཡིན་པ་དཀོན་མཆོག་རྒྱ་མཁྱེན་དང་ཁྱིམ་མི་འདི་ཡི་ལས་ཀ་བཟོས་ཀྱི་ང་པྲེང་བྱེད་གོ་འགྲོ་བ་ན་ཡ། ཁྱིམ་མི་འདི་ང་ཚོ་ཁོ་ཁོ་ཁོ་སྐད་ལ་དཀོན་མཆོག Oh my god. བུ་མོ་གི་ཡ་ནོ་སེན་ཊི་བུ་མོ་ཡིད་ཆེས་སེ། ང་ཡིད་ཆེས་ཁ་ལོ། སྙིང་རྗེ། ཁ་བསམ་སོང་ནི་ཁྱོད་ངས། ངས་དེ་ལ་རེ་མེད་བ་ཡ། ཡ་ངས་ཅི་ལབ་མ་མྱོང་ཨེ་འདྲ་སྐད་ཤིག་མྱ། ང་ཡི་དེའུ་ད་བྱུང་མ་སོང་ད། ད་དེ་ང་རང་བསམ་བློ་བཏང་སྟེ་འོང་། ང་ཁ་ཡི་ན་ག་ག་གི་ག་འདྲས་ལ་ཡིན་ན་བསམ་མེད་བྱ་ང་རང་ལ་མ་ཕོན་མ་བྱ་ར། ང་ཀླད་པ་ན་ཁྱོད་ནས་དེ་བྱ་ཧ་གོ་ས་ན་ཁྱོད་དེ་ཆེ་ལང་མ་རེད་ང་ལ་སྐད་ཆ་འདི་ཅི་ཤིག་མ་ད་རེས་ག་ཅི་ཆེ་ཡིན་ན་བསམ་མེད་བྱ་ང་རང་ལ། ཨོ་མི་གི་ཨེ་ཚོ་པྲེང་ཆས་ཁྲི་ལེ་ཨེ་ཚོ་པྲེང་ཆས་ཁྲི་ལེ། ཁྲི་ལེ་ད་ཡ་མང་འདྲེ་ལ་ཟེར་ལ་དེ་ཉི་མ་ང་ཁང་པ་འདི་བྱི་ག་བྱེད་དེ་འདྲ་བྱ་ཡ་ལ་ཁྱོད་ང་ལ་འོ་ར་ལ་ས་ལ་ཆོ་ཡ་ང་ ང་ར་ང་པི་རེང་བྱེད་དེ་ར་མོ་ང་བསླབ་བྱ་རྒྱག་ནས་མི་དེ་བི་ཌི་ཡོ་རིལ་ཡོད་རིང་པོ་བྱས་ཆོག་སྙིང་རྗེ་ཇོ་དེ་ལགས་ལ་ངའི་པི་རེང་ཡིན་ལ་རེ་རྣམ་རྟོག་སུ་ཨ་ཕྱི་མི་རེ་ཟེར་དང་པོ་ ཟེར་ང་ཟེར་ཟེར་འདྲེ་ཡ་ད་རང་འདྲེ་ད་འདི་ཡང་འདི་རི་ཝིལ་མ་བྱས་ངས་འདི་བི་ཌི་ཡོ་མ་སླེབས་པ་དོ། ཨ་ཡ། ང་བལྟས་ཡིན་ད་རྗེས་ལ། ཡ་ངས་ཁྱོད་ཊེག་བྱེད་དགོས་ལོ། བི་ལོག་ད་ཡ་ག་ ཨ་ཡ་ཇོ་དེ་བླུག་ན་འགྲིག་ར་ཡ་ཁྲི་ལེ་ད་གལ་ཡོད་མ་རེད། བླུག་བླུག་ག་ཡ་མ་རེད། ངའི་པར་སྐྱེ་མེད་དེ་ཁ་ཁྱིམ་མ་རེད། ཁོ་ཨ་ཕྱི་མི་རེ་ཟེར་ར། ཨ་ནི་ཁ་རེ་ཁྱོད་ཆག་པོ་དང་གཞན་པ་དེ་ཚོ་ཆག་པོ་དེ་འདྲ་ཡ་འོ་དེ་ཁ་ཤས་ཁ་ཤས་ཏིས་ཏིས་ཏིས་ཟེར་ད་ཡིན་ཅི་མོ་རེད་ཁྱེད་རང་། མ་རེད་ཡ་དགུ་བཅུ་གསུམ་ཁྲི་ལེ་ཁྲི་ལེ་འགྲོ་ཁེ་ན་ད་ར་ལབ་ཆོག་ཁོར་རྒྱ་ར་བི་ཌི་ཡོ་ཅིག་ཅིག་ཆགས་ས་རེད་ཨ་འདྲ་སུ་མི་བཞི་ལྔ་དགོས་མི་འདུག་མི་གཉིས་འགྲིག་ཤག་ང་ནི་ར་སྙིང་རྗེ་ད་མོ་ལ་ར་ཡ། སྙིང་རྗེ་ད་ངའི་དཀའ་ངལ་ཤེས་ར་ད་མོ་སེམས་ཁྲལ་བྱེད་ནི་ང་ལ་འོ་ར་ད་སྙིང་རྗེ། ཐབས་ཤེས་འགྲོ་སྟོན་ཁ་བྱེད་འོ་ར། ད་ང་ར་ཕ་ཡི་ཀེམ་ར་ཡི་རིལ་ཡོད་རིང་པོ་ཆགས་འོ་ར་ད་ང་མ་ཉན་རང་ཉན། ཁྲི་ལེ་མང་པོ་ལས་ལས་ན་ལས། Oh my god ཇོ་དེ་བཞིན་ན། ད་གདོང་པ་ཁ་ཅིག་བེ་ཡེ་གདོང་ངེ། ཡུ་ཊུབ་ན་ལིག་ཡིན་མེད་ན་ད་སྐད་ཆ་ཁ་ཁ་རེད་མེད། ཁྱེད་མ་ལིག་ཡོད། ང་ངའི་ཡང་ཁ། མི་ལ་ད་དེ་ཡོད་རེད་བསམ་ང་ཨེ་འདྲ་ཞིག་བཟོས་ཡས་མང་པོ་ཡོད་འདུག་གས་ཕུང་པོ་དེ་རེད་ངས་ཁ་འདྲ་མ་འདྲ་ཐོན་གི་ར། ཨེ་འདྲ་ད་ཅེས་བྱིང་མར་ད་ག་ག་ཕེ་མི་ལི་ཨེ་འདྲ་ཅེས་བྱིང་མར་ད་ཁྱོད་རང་། སེ་གོ་གཏུབ་གོ་ལ་ནས་བྱིང་མར་ད་དེ་འདྲ། ཨོ་ཁེ་ད་ང་ཨ་ཕྱི་མི་ལ་པྲེང་བྱེད་ཡ་འདྲ། ཨ་ཕྱི་མི་ལ་ཨོ་ཨ་ཕྱི་ཅིག་ཟེར་ད་ར། ཨ་ནི་གཞན་པ་སུ་རེད་ཁྱོད་འཆམ་པོ་དེ་འདྲ་སུ་ཡ། ངས་ག་ག་ལན་པ་ངས་ག་ག་ལན་པ་ག་ག་ལ་ག་ང་དེ་རིང་པྲེང་བི་ཌི་ཡོ་བཟོས་དེ་རིང་ཨེ་པྲིལ་ཕུལ་རེད་ཤག་ལན་པ་ཨ་ལ་སུ་བཟོས་ལ་ས་ངས་ལ་བོང་བུ་ཡིན། ང་ཚོ་ད་ལྐུགས་པ་རེད། བོང་བུ་གིས་བཟོས་ལན་པ་ཨེ་ལ་དེ་ཁ་སྐད་ཆ་ཁ་ལ་ཨེ་ལ་སྐད་ཆ་ཁྱོད་ཧ་ལ་ཁྱོད་ཧ་གོ་མ་རེད་ད་ང་རང་ང་རང་ལ་གི་ལན་པ། ག་ལེ་ག་ལ་མི་ཤེས་སྐད་ཆ་ཤིན་ཚོར་མ་ལ་མི་ཤེས་ཡིན་ཅི་ཁ་ཁ་ཆགས་འགྲོ་མ་ལ་མི་ཤེས་ཡིན་ཅི། ཡ་ཡ་ད་ང་ཨ་ཕྱི་མི་ལ་པྲེང་བྱེད་ག་འགྲོ་ཡ་ཡ། ཤ་བའི་མོར་དོ་ཤ། So guys, བོང་བིང་གི་ད་ཁྲི་ལེ་ལ་པྲེང་ཡ་ཡག་པོ་ཆགས་ཡ། ད་ལཱསི་ཊར་གེཊ་དེ་ཨ་ཕྱི་མི་རེད་ད་ལོ། ད་ངས་ཨ་ཕྱི་མི་ལ་ཧོན་བཏང་གི་ད། ད་སྐད་ཆ་མ། ད་ངས་ཨ་ཕྱི་མི་ཁ་ཆེ་སོ་ལ་ཤ་སྙིང་རྗེ། ཨ་ཕྱི་མི་ལ་ར་ཌའི་རེཀ་ཁོ་ར་ཀོལ་བཏང་ཤག་ཁ་ཆེ་ན་ནི་མེ་སེ་ཇི་བཏང་བསྡད་ན་ཆོག་མི་འདུག་ཨ་ཕྱི་མི་དེ་རིང་ལས་ཀ་གུང་སེང་ཡིན་ལ་ས་ཨ་ནི་མོ་རྐྱང་ད་ཧོར་ཤག་ཨ་ཕྱི་མི། ཨ་ལས་ཨ་ཕྱི་མི་ཕྱི་ལོགས་ཡོད་ཟེར། ཨེ་ག་ག་ཨ་ཁ་ཆེ་དུས་བི་ཛི་ཡིན་པས། ཨ་དེ་བི་ཛི་བི་ཛི། ཨ་ལས་ཨ་ལས་སྙིང་རྗེ་ཡ་ཡ། གཙང་མ་བཟོས་དུས་ཨེ། ཨ་དེ་ལས་དེ་བ། ཨ་ལས་ཨ་ལས་ལོ་ལོ། ཨ་ད་ད་ལས་ས་སི། ཨ་ལས་ཡ་ཡ། དེ་ག་སྟངས་ཡིན་ལོ་ལོ་ཚེ་རིང་། མི་འདུག་ཨ། ཨ་ཕྱི་མི་ག་ཨ་ཕྱི་མི་ཐར། ཨ་ཕྱི་མི་ཐར། ཨ་ཕྱི་མི་ཕ་ལས་ཀ་བྱེད་དོ་འདི་ཐར། གཞན་པ་ཨ་ཕྱི་མི་ཁྱོད་རང་མྱངས་གཞན་པ། པྲེང་ཨེ་འདྲ་ཞིག་སྣ་ཚོགས་ཅིག་བྱེད་དགོས་བསམ་སོང་ངས། But anyways, འོ་དེ་ག་རང་ཡིན་ཁྲི་ལེ་དང་བོང་བིང་གི་ལ་ང་། དེ་ཕྱིན་ཁ་ས་པྲེང་ཕྱིན་ཨ་ནི་ཨ་ཕྱི་མི་ཊར་གེཊ་ཅིག་ཡོད་ར་ཡིན་ན་ཨ་ཕྱི་མི་སྙིང་རྗེ་ད་ལྟ་རོགས་པ་ནང་སླེབས་ཤག་བི་ཛི་ཤག So I don't want to disturb her. ཨ་ནི་ཡ། དེ་རིང་གི་ཨེ་པྲིལ་ཕུལ་འདི་ངེད་ཀྱི་མི་གཉིས་ལ་པྲེང་བཟོས་ཡིན། གཉིས་ཀ་ག་ཅིག་རི་ཨེག་ཤན་ཨེ་འདྲ་ཡག་པོ་སླེབས་སོང་། ཨ་ནི། ཡ་ཨ་ནི། གཞན་པ་ག་ལས་མི་འདུག་ད་ག་རང་ཡིན། ཨ་ནི་ཡང་བརྙན་ཐུང་རིང་པོ་རིང་པོ་བཟོས་ན་ཡང་ཉོབ་ཀྱི་རེད་ཡ། སོ་དེ་བྱས་ནས་ཨེ་པྲིལ་ཕུལ་གྱི་ག་རེ་ཨེ་པྲིལ་ཕུལ་གྱི་བརྙན་འདི་ག་འདྲ་མཐོང་སོང་ཡིན་གཅིག་མིན་གཅིག་མཆན་བྲིས་རོགས་གནང་ར། ཨ་ནི་ང་ཚོ་གི་ད་ག་ག་ཕེ་མི་ལི་གི་ཡུ་ཊུབ་ཆེ་ནལ་ལ་འཛུལ་ཞུགས་བྱེད་རོགས་གནང་། ཨ་ནི་ཡ་ད་ག་རང་ཡིན། ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་སྐུ་གཟུགས་ཐུགས་ཅག་གནང་དགོས། ཨ་ནི་ག་ག་ཕེ་མི་ལི་གི་སར་པ་རའི་སིང་བི་ཌི་ཡོ་མང་པོ་སླེབས་རེད། ཚང་མ་ལོ་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་། མུ་མཐུད་ནས་སྒུག་བསྡད་རོགས་གནང་། ཚང་མ་ལ་ཚེ་རིང་། འོ་ན་འགའ་འོ་ན་འགའ་འོ་ན་འགའ། ག་ག་ཕེ་མི་ལི།